ཀྱེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཆེད་དུ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཡིན་པ་དང་། ཞབས་སུ་སྟོན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་འགོག་པའི་སྣང་བ་སྩལ་དུ་གསོལ། ཚད་མེད་ཡོན་ཏན་རྒྱ་མཚོའི་རང་བཞིན། ཉམ་ཆུང་འགྲོ་ལ་བུ་ཇི་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་། ཞོགས་ཀས་ཀྱི་ང་ཚོ་འཛིན་གྲྭ་མ་ཚོགས་སྔོན་གྱི་བྱེད་སྒོ་ཁག་དེ་མདོར་བསྡུས་ཞུས་ན་བསམ་བསམ་དྲན་སོང་། རྣམ་པ་ཚོ་ལ་སྙན་སེང་གི་ཚུལ་དུ། ཕྱག་ཚོད་9་པ་ནས་ང་ཚོ་དེ་སློབ་ཕྲུག་དེ་གའི་ཚང་མ་ཡར་འཛོམས་བྱས་ནས། ཨ་ནི་ད་ལྟ་རྣམ་པ་ཚོས་གཟིགས་པ་ནང་བཞིན་བྱས་ནས་ང་ཚོ་ཞལ་འདོན་གྱི་མཛད་རིམ་དེ་གའི་འདུག་སེ་ནས་གོ་སྒྲིག་ཞུ་གི་ཡོད། ཞལ་འདོན་གྱི་མཛད་རིམ་དེ་གའི་གྲུབ་ཚར་བའི་རྗེས་ལ། ཕྲུ་གུ་དེ་གའི་གི་ང་ཚོ་ཉི་མ་རྟག་པར་རེ་བཞིན་དེ་འཛིན་གྲྭ་ཚོགས་པའི་དེ་གི་དུས་ཚོད་དེ་ལ། ཞོགས་ཚོགས་ཀྱི་དུས་ཚོད་དེ་ལ། འཛིན་གྲྭ་སོ་སོ་བང་རིམ་བྱས་བྱས་ནས་མར་བྱས་བྱས་ནས། འཛིན་གྲྭ་སོ་སོའི་རྒན་ལགས་ཀྱི་ཨ་ནི་ལམ་སྟོན་འོག་ནས་ཕྲུ་གུ་སོ་སོའི་ཀློག་རྩལའམ་བློ་འཛིན་དེ་ག་ནང་བཞིན་ཚིག་དེ་འདྲས་ཚིགས་བཅད་དེ་འདྲས་སྐྱོར་ཡས་དང་། འདི་གའི་གི་ཨ་ནི་བྱེད་སྒོ་ང་ཚོ་དེ་མཛད་རིམ་ཐུང་ཐུང་ཞིག་འདུག་སེ་བཞག་བྱས་ཡོད། ཨ་ནི་འཛིན་གྲྭ་འགའ་ཤས་ང་ཚོ་དེ་འདུག་སེ་ཡར་ཁོ་རང་ཚོ་ཡར་འདུག་སེ་ཕེབས་བྱས་ནས། ཨ་ནི་དེབ་གཉིས་གསུམ་མ་འདུག་བྱས་ནས་ཡར་ཕེབས་བྱས་ནས་འདུག་སེ་ཀློག་ཡས་དང་། ཡང་མཚམས་རེ་ཡང་འཛིན་གྲྭ་སོ་སོའི་ངོས་ནས་ལེགས་བཤད་ལྗོན་དབང་ཨ་ནི་བློ་འཛིན་གནང་བ་དེ་གའི་དེ་ང་ཚོ་དེ་མདུན་ལ་ཡོང་བྱས་ནས་ཁོ་རང་ཚོ་མར་སྐྱོར་སྦྱང་བྱེད་ཡས་དང་། ཡང་འགའ་ཤས་དེ་འཛིན་གྲྭ་སོ་སོ་འཛིན་གྲྭ་དམའ་བ་དེ་གའི་དེ་ཡི་ངོས་ནས་ཡང་ཚིགས་བཅད་གོང་ས་མཆོག་གི་བསླབ་བྱའམ་ཨ་ནི་བཀའ་སློབ་འདི་གའི་མར་འདུག་བྱས་ནས་ཁོ་རང་ཚོ་འདུག་ཡར་ཕེབས་བྱས་ནས་འདུ་འབྲེལ་གྱི་ཡང་སྐྱོར་སྦྱང་དང་ཀློག་རྩལ་དེ་འདྲ་བྱེད་ཡས་ཀྱི་ང་ཚོ་མཛད་རིམ་ཅིག་འདུག་བཞག་བྱས་ཡོད། འདི་གའི་བཞག་ཡས་ཀྱི་དམིགས་ཡུལ་དེ་གཙོ་བོ་དེ་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་ཕྲུ་གུ་འདི་གའི་དེ་ཨ་ནི་ཀློག་རྩལ་དང་། ཨ་ནི་སྐྱོར་ཡས་དང་འདི་གའི་དེ་ལ་ཨ་ནི་གདེང་ཚོད་འཕེལ་བ་ཡོང་ཡས་ཀྱི་ང་ཚོ་དམིགས་ཡུལ་གཙོ་བོ་ཞིག་ང་འདུག་གསུམ་བྱས་ནས། ཨ་ནི་ཞོགས་ཀས་འདུག་སེ་ནས་འཛིན་གྲྭ་སོ་སོ་བང་བྱས་ནས་འདུག་སེ་ནས་ཀློག་ཡས་ཀྱི་འདུག་སེ་ནས་གཅིག་བྱེད་ཀྱི་ཡོད། དེ་དང་མཉམ་དུ་ཨ་ནི་ཕྲུ་གུ་སོ་སོ་ལ་ག་དེ་འདུག་སེ་ནས་ཞོགས་ཀས་འདུག་སེ་ཡར་མདུན་ལ་ཡར་ཕེབས་བྱས་ནས་ཁོ་རང་ཚོ་ཀློག་ཡག་པོ་ཐུབ་པ་ཡིན་ན། ཨ་ནི་ཕྲུ་གུ་དེ་གའི་དེ་ཕྱག་དེ་གའི་བརྡབ་བྱས་ནས་ཁོང་ཚོ་ལ་ཡང་ཡང་བསྐྱར་ཨ་ནི་ཀློག་ཡས་ལ་ཡང་ཨ་ནི་སྤྲོ་བ་འཕེལ་ལ་ཨ་ནི་ཕན་ཐོགས་ཤུགས་ཆེན་པོ་ཞིག་འདུག་སེ་ཡོང་གི་འདུག་བྱས་ཙང་འདིའི་གི་རྐྱེན་བྱས་ནས་ང་ཚོ་འདུག་བྱས་ནས་ཞོགས་ཚོགས་ཉི་མ་རྟག་པར་ཆག་ཆེན་ཉེན་ཁ་འདྲ་བོ་ཞིག་ང་ཚོ་འཛིན་གྲྭ་སོ་སོ་འཛིན་གྲྭ་བརྒྱད་པ་ནས་འདུག་སེ་ནས་བང་བྱས་ནས་འཛིན་གྲྭ་དམའ་རིམ་བར་དུ་ང་ཚོ་འདུག་སེ་ནས་ཉི་མ་རེ་རེ་ལ་འདི་གི་བྱེད་སྒོ་ཞིག་རྣམ་གཞག་ཡོད་པ་ཡིན། དེའི་རྗེས་ལ་ང་ཚོ་དེ་རྒྱ་ལུ་དང་འདི་གའི་བཏང་ཚར་བའི་རྗེས་ལ་ཨ་ནི་འཛིན་གྲྭ་འདུག་སེ་ཚོགས་ཡས་ཀྱི་འདུག་སེ་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། ཨ་ནི་ད་རིང་ང་ཚོ་དེ་འཛིན་གྲྭ་བཞི་པ་རེད། བཞི་པའི་གི་སློབ་ཕྲུག་ཡོངས་ནས་འདུག་སེ་ཡར་བྱས་ནས་ཨ་ནི་ལེགས་བཤད་ལྗོན་དབང་འདུག་སེ་མར་ཚིག་བརྗོད་སྐྱོར་ཞིག་ཨ་ནི་འཛིན་གྲྭ་བཞི་པའི་གི་ཕྲུ་གུ་དེ་གི་སློབ་ཕྲུག་དེ་གི་ཡར་ཕེབས་རོགས་གནང་ཞུ་ཡ་ཡིན། བླ་མ་མཆོག་དང་དབྱེར་མེད་པའི། བྱམས་པའི་དབྱངས་ལ་གུས་བཏུད་ནས། ཐོན་མིའི་ལེགས་བཤད་30་པའི། སྙིང་པོ་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱ་བ་གསལ་པོ་ལུས། བྱེད་པ་ཨི་ཨུ་ཨེ་ཨོ་བཞི། གསལ་བྱེད་ཀ་སོགས་30་ཡིན། ག་ང་ད་ན་ག་མ་འ། ར་ལ་ས་རྣམས་རྗེས་འཇུག་འཇུག་ད་དང་ས་གཉིས་ཡང་འཇུག་སྟེ། དེ་ནི་ན་ར་ལ་གསུམ་དང་། ས་ནི་ག་ང་ད་མ་དོ། ག་ད་ག་མ་འ་སྔོན་འཇུག་གོ་མོ་དོ་ནོ་གོ་མོའོ། རོ་ལོ་སོ་དོ་ལ་བསྡུས་ཏེ། དོ་ཚིག་ད་ཚིག་ཅེས་ཀྱང་བྱ། ད་མི་དེ་དང་ཐ་མའོ། ཇི་ན་མི་བྱེད་དེ་ལུས་ལྟར། སུ་ར་རུ་དུ་ན་ལ་དུ། ད་དུ་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་ཡེ་ཤེས་བདུན་པ་དང་། རྣམ་དབྱེ་ཡེ་ཤེས་བདུན་པ་དང་། མིང་ཚིག་སྐབས་རྣམས་ལ་འཇུག་ས་ཆུ་ཟླ་བ་ཚ་བ་དུ། ཧ་ལོ་མ་ན་ལོ་མ་དུ། ཐུགས་རྗེ་གནང་། དེ་བར་དེ་ལ་ང་ཚོ་ཡང་བསྐྱར་ཅིག་ང་གཅིག་ཞུ་ན་སོང་། ཚོགས་གཙོ་ལགས་དེ་མ་ཕེབས་སྔོན་ལ། ང་ཚོ་དེ་ཡང་ཞོགས་ཀས་ང་ཚོ་བྱེད་སྒོ་ཅིག་ག་རེ་ཡོད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཕེབས་པ་ནང་བཞིན་བྱས་ནས་ང་ཚོས་སྤུ་གུ་དེ་གའི་དེ་ཞལ་འདོན་ཁ་ནས་མར་སྐྱོར་བ་ཙམ་མ་ཡིན་པ་བྱས་བྱས་ནས་འདི་གི་དོན་དག་དེ་ཧ་གོ་ཡས་དེ་གལ་ཆེན་པོ་རེད་ཞེས་ཉི་མ་རྟག་པར་གསུང་གི་ཡོད་པ་ནང་བཞིན་བྱས་ནས་ང་ཚོ་ག་རེ་བྱེད་ཀྱི་ཡོད་ཟེར་ན་ཨ་ནི། སྐྱབས་འགྲོ་འདྲ་བོ་ཞིག་ཨ་ནི་དཀོན་མཆོག་གསུམ་ནས་མར་བཟུང་འགོ་བྱས་བྱས་ནས་ཉི་མ་ཐེངས་མ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་འདྲ་བོ་ཅིག་ང་ཚོ་འདུག་བྱས་ནས་རྒན་ལགས་ཅིག་འདུག་བྱས་བྱས་ནས་ང་ཚོ་གི་སངས་རྒྱས་ལབ་ན་ག་འདྲ་ཞིག་ལབ་ཀྱི་ཡོད་རེད་རོ། བདུན་ཕྲག་གཅིག་ནང་ལོགས་ལ་འདི་ཨ་ནི་སྤུ་གུ་དེ་ཚོ་ལ་ང་ཚོ་ཆོས་ཕྱོགས་དང་འདི་འདྲའི་གི་ཐོག་ནས་ཨ་ནི་འགྲེལ་བཤད་དེ་གཏིང་ཟབ་པོ་མ་བརྒྱབ་པ་བྱས་ནས་ང་ཚོ་ནམ་རྒྱུན་དེ་རྩེད་མོ་རྩེ་འདྲ་བོ་ཅིག་གི་འདི་འདྲའི་ཅིག་ལ་ཨ་ནི་དཔེ་བཞག་བྱས་ནས་ཨ་ནི་ཁོང་ཚོ་ལ་གོ་བརྡ་སྤྲད་ཡས་ཀྱི་ཐབས་ཤེས་འདྲ་བོ་ང་ཚོ་འདི་འདྲ་བྱེད་བསྡད་ཀྱི་ཡོད་རོ། ད་ལྟ་ང་ཚོ་འདི་སྐྱབས་གནས་དཀོན་མཆོག་གསུམ་སངས་རྒྱས་ཆོས་དགེ་འདུན། འདི་གསུམ་དེ་ད་ལྟ་ང་ཚོ་རྒན་བསོད་ནམས་དབང་ཕྱུག་ལགས་ནས་ང་ཚོ་འདུག་བྱས་ནས་བདུན་ཕྲག་རེ་རེ་ལ་ཞོགས་ཚོགས་སྐབས་ལ་ཨ་ནི་འདུག་བྱས་ནས་འགྲེལ་བཤད་བརྒྱབ་ནས་ཞུ་བསྡད་ཡོད་རོ། བྱས་ཙང་འདི་ཅིག་ང་ཚོ་སྙན་སེང་ཞུ་ན་བསམ་བསམ་བྱས་ཤི་ན་ཨ་ནི་ཚོགས་གཙོ་ལགས། ཐུགས་རྗེ་གནང་རྒན་ལགས། ད་ན་མོ་དེ་ན་མོ་གུ་རུ་དེ་དཔེ་མི་སྲིད་དེ་བྱས་སོང་། རྣམ་པ་ཚོ་འདིའི་སེམས་པ་ལ་ཡ་བཞག་བྱས་མཇུག་མ་བོད་ཡིག་བྲིས་དུས་ཙམ་པ་ཡ་ཕན་ཡག་པོ་ཐོགས་ཀྱི་རེད་ད། རེད་བ། ང་ཚོ་ཡིན་ནའི་ད་འདི་སྦྱང་བྱས་རྒྱུན་རིང་པོ་འགྲོ་གི་ཡོད་རེད་དེ། ཡིན་ནའི་མཚམས་མཚམས་ལ་ཡ་ག་གི་གུ་གི་དེ་ག་བ་རྒྱག་དགོས་ཡོད་མེད་ད་ཙམ་པ་ག་ང་གི་ག་ང་རྗེས་འཇུག་ག་དང་ང་བ་ལ་ཡ་ག་གི་གུ་གི་འགྲོ་གི་ཡོད་དེ་རེད་བསམ་གྱི་འདུག་ད། བྱས་ཙང་ད་ཁྱེད་རང་ཚོ་དེ་སྐྱོར་ཡས་དེ་དང་སེམས་པ་ལ་ཡ་བཞག་ཡས་དེ་དཔེ་མི་སྲིད་ཡག་པོ་ཡོད་རེད། མུ་མཐུད་ནས་དེ་བྱེད་རོགས་བྱེད་བྱས། ད་ངས་ཀྱིས་དེ་དེ་ཞུ་ཡ། ད་དེ་རིང་དེ་ང་ཚོ་སྐུ་མགྲོན་ཁ་ཤས་ཤིག་དེ་ཕེབས་བསྡད་ཡོད་རེད། ཁོ་རང་ཚོ་ངོ་སྤྲོད་ཞུ་གི་ཡིན། ཨ་ནི་དེ་ཡིན་ཙམ་པ་ཚང་མ་ལོ་ངས་ཁོ་རང་ཚོ་མཚན་དང་དེ་བསྟན་དུས་ཙམ་པ་ཡ་ཨ་ནི་ཚང་མ་ལག་པ་ཤུགས་ཆེན་པོ་ཞིག་བརྡབ་རོགས་བྱེད་ཡ་ཚང་མ་ལོ། ཨ་ན་མ་རེད། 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 ཐོག་མ་དེ་ཡ་དེ་རིང་དེ་ཕེབས་དགོས་པའི་རྒྱུ་མཚན་དེ་ངས་ཁྱུག་ཙམ་ཞུས་ན་བསམ་སོང་། མཇུག་མ་སྤྱི་ཟླ་བདུན་པའི་གི་མཇུག་མ་ལོ་2015 2015གི་སྤྱི་ཟླ་བདུན་པའི་ཏ་རིག་12ལ་ཡ་11 དང་12། 12ལ་ཡ་བྱང་ཨ་རི། འོ་ད་North America ཡོངས་རྫོགས་ཀྱི་བོད་པ། བོད་པ་ཚང་མ། ད་ག་ནང་བཞིན་ཧི་མ་ལ་ཡ་རི་རྒྱུད། ད་ག་ནང་བཞིན་སོག་པོའི་རི་རྒྱུད། ཚང་མའི་གི་ཚབ་ཞུས་ཏེ་རྒྱལ་བ་རིན་པོ་ཆེ་ལ་ཡ་སྐུ་ཚེ་བརྟན་རོགས་བྱེད། Long life གི་ང་ཚོས་གི་འདི་བྱེད་ཀྱི་ཡོད་རེད། བརྟན་བཞུགས་ཤིག་ཕུལ་ཡོད་རེད། བྱས་ཙང་འདིའི་བརྟན་བཞུགས་དེ་ཕུལ་ཡས་ལ་ང་ཚོས་དང་པོ་ཉིད་ལ་ཡ་སྐུ་ངོ་དོན་གཅོད་བརྒྱུད་ནས་ཡ་སྙན་སེང་ཞུས་ཙམ་པ་ལ་ཡ་ཨ་ནི་སྐུ་མདུན་གྱི་ངོས་ནས་འགྲིག་གི་རེད་ཟེར་བྱས་བཀའ་འཁྲོལ་ཐོབ་ཡོད་རེད། བྱས་ཙང་བཀའ་འཁྲོལ་ཐོབ་པའི་རྗེས་ལ་ཡ་ད་ང་ཚོས་ཚོགས་ཆུང་ཅིག་བཙུགས་བྱས། ཚོགས་ཆུང་means ད་ང་ཚོར་ཀ་མི་ཊི་ཅིག་བཙུགས་བྱས་ད་ང་ཚོ་ག་འདྲས་བྱེད་ཀྱི་ཡིན་པས་ཟེར་བྱས་ཚོགས་ཆུང་ཅིག་བཙུགས་ཡོད་རེད། ཚོགས་ཆུང་འདིའི་ནང་ལོགས་ལ་ཡ་ང་ཚོ་མི་ད་ད་ལྟ་འདིར་ཕེབས་བསྡད་པ་བྱས་ཁ་ཤས་ཡང་ད་དེ་རིང་གནམ་གྲུ་དང་རྐྱེན་གྱི་ཐོག་ནས་ཕེབས་ཐུབ་མི་འདུག་ད་ངས་རྗེས་ལ་ངོ་སྤྲོད་ཞུ་ཆོག་པ་བྱེད། དེ་ལྟར་ང་ཚོའི་ཚོགས་ཆུང་འདི་གི་ད་མཇུག་མ་ཕྱི་ཟླ་བདུན་པའི་གི་ཏ་རིག་12ལ་ཡ་ལས་ཀ་ག་འདྲས་བགོ་བཤའ་ཉིན་འདིའི་ཉིན་མོ་དེ་ལ་ཡ་བགོ་བཤའ་ག་འདྲས་བྱེད་ཀྱི་ཡིན་པས། སུས་གི་ག་རེ་བྱེད་ཀྱི་ཡིན་པས། ག་འདྲས་ག་འདྲས་བྱེད་ཀྱི་ཡིན་པས། ད་འདི་ང་ཚོའི་གི་ཅིག་གི་འཆར་གཞི་སྒྲིག་ཡས་དང་འདི་གི་ཆེད་དུ་ལ་ཡ་ཆེད་མངགས་དུ་ཚོགས་འདུ་དང་པོ་དེ་ང་ཚོ་དེ་མི་ནི་སོ་ཊ་ལ་ཡ་ཚོགས་ཀྱི་ཡོད་རེད། བྱས་ཙང་ང་ཚོ་མི་ནི་སོ་ཊ་དེ་ཨག་སི་ཀི་ད་འདི་ཡོད་རེད་ད། ག་རེ་ཡོད་རེད། ད་ག་ཚོད་ཡོད་རེད། ག་རེ་ཡོད་རེད། གང་མང་པོ་ཡོད་རེད། ད་ག་མི་ནི་སོ་ཊ་དེ་ག་ཚོད་ང་ཚོ་གི་ས་གནས་དེ་ཚགས་ཚུད་པོ་ད་ག་ནང་བཞིན་ང་རང་ཚོ་སྤྱི་ཁང་ཡོད་པ། ང་རང་ཚོ་དེ་ཡོད་པའི་རྒྱུན་ལས་ཚོ་རེད། མི་མང་ཚོ་སེམས་ཤུགས་ཡོད་པ། འདི་གི་རྣམ་པ་དེ་ཚོགས་འདུ་དང་པོ་དེ་ཡ་ང་ཚོ་ཆེད་མངགས་དུ་དེ་མི་ནི་སོ་ཊ་ལ་ཡ་ཚོགས་རེད། ད་ལྟ་ཁོ་རང་ཚོ་ཚང་མ་ལོ་ཆེད་མངགས་དུ་ཡ་མི་ནི་སོ་ཊ་ལ་ཡ་ཕེབས་ཡོད་རེད། དང་པོ་དེ་ལ་ཡ་ང་རང་ཚོ་གི་སྐུ་ཚབ་དོན་གཅོད་Office of Tibet དང་ང་ཚོ་ད་བྱང་ཨ་རིའི་ནང་ནས་ང་ཚོའི་གི་ལས་ཁུངས་ཆེ་ཤོས་དེ་གི་མཐོ་ཤོས་སྐུ་ཚབ་དོན་གཅོད་སྐུ་ངོ་སྐལ་རྡོར་ལགས། སྐུ་ངོ་སྐལ་རྡོར་ལགས་ཡིན་ཤག་ཕྱག་ཤུགས་ཆེན་པོ་གནང་། ཐུགས་རྗེ་གནང་། སྐུ་ངོ་སྐལ་རྡོར་ལགས་དེ་སྔོན་མ་འདིར་ཕེབས་ཚར་རེད། འདིར་ཕེབས་རྗེས་མང་པོ་བྱས་མི་མང་ཁྱེད་རང་ཚོ་སློབ་ཕྲུག་ཚོ་ལ་མཉམ་དུ་མཇལ་འཕྲད་གནང་བཀའ་སློབ་གནང་ཚར་རེད། བྱས་ཙང་སྐུ་ངོ་སྐལ་རྡོར་ལགས་ཐུགས་རྗེ་གནང་ཞུ། དེ་རྗེས་ལ་ཡ་བྱང་ཨ་རིའི་ནང་ལོགས་སྤྱི་འཐུས་གཉིས་ཡོད་རེད། སྤྱི་འཐུས་གཉིས། ང་རང་ཚོ་ང་ཚོའི་ས་གནས་མི་ནི་སོ་ཊ་ནས་ང་ཚོའི་གི་དེ་ཝ་ཤིང་ཊོན་ཌི་སི་ལ་ཡ་ད་དེ་ཨེལ་ཧྥ་རན་ཀིན་རེད། ཨེ་མི་ཀློ་བུ་ཆར་དེ་འདྲ་བཏང་གནང་གི་ཡོད་པ། ང་རང་ཚོའི་ཚབ་བྱས་བྱས། དེ་ནང་བཞིན་གྱི་བྱང་ཨ་རིའི་ནང་ལོགས་ལ་བོད་པ་ཡོད་ཚད་ཀྱི་སྤྱི་འཐུས་རྣམ་པ་གཉིས་དེ་ང་ཚོའི་ཚབ་བྱས་བྱས་རྡ་རམ་ས་ལ་ལ་ཡ་ཚོགས་འདུ་ཆེད་མངགས་དུ་ལོ་རེར་ཐེངས་མ་གཉིས། ད་ནང་བཞིན་ང་ཚོ་དཀའ་ངལ་ག་རེ་ཡོད་མེད་ཚང་མ་ལོག་གི་ཕར་དེ་འཁྱེར་བྱས་ཕ་ག་ལ་དཀའ་ངལ་སེལ་ཡས་ཀྱི་ཐབས་ཤེས་གཉིས་ཡོད་རེད། ཁོ་རང་ཚོ་གཉིས་ནས་དང་པོ་དེ་ལ་ཡ་སྐུ་ངོ་ནོར་བུ་ཚེ་རིང་ལགས། སྐུ་ངོ་ནོར་བུ་ཚེ་རིང་ལགས་དེ་ཡ་བཞག་ན། སྐུ་ངོ་ནོར་བུ་ཚེ་རིང་ལགས་ད་དེ་ད་ལྟ་ཁེ་ན་ཌ་ནས་ཡ་བཞུགས་ཀྱི་ཡོད་རེད། འདུག་བྱས་བྱས་གཉིས་པ་དེ་སྐུ་ངོ་བཀྲ་ཤིས་རྣམ་རྒྱལ་ལགས་དེ་རིང་ཕེབས་ཐུབ་མེད། ད་ལྟ་དེ་ཆུ་ཚོད་10་ཕྱེད་ཀ་ལ་ཡ་གནམ་གྲུ་གི་དེ་ཞིག་དཀའ་ངལ་འཕྲད་བྱས་རྗེས་ལ་ཕེབས་ཀྱི་ཡིན་གསུང་གི་འདུག་དེའི་རྗེས་ལ་ཡ་ང་ཚོ་ཀེ་ལི་ཧྥོར་ནི་ཡ་ནས་སའུ་ཀེ་ལི་ཧྥོར་ནི་ཡ་ལོས་ཨན་ཇེ་ལིས་ནས་སྐུ་ཞབས་དབང་འདུས་ལགས། ད་ང་ཚོ་འདི་ཚོགས་ཆུང་འཛུགས་པ་ལ་ཡ་ས་ཆ་ཚང་མ་ནས་ཡོད་རེད། ད་དེའི་རྗེས་ལ་ཡ་ང་ཚོའི་གི་བོ་སི་ཊོན་ནས་ཡིན་པ་ཚུལ་ཁྲིམས་དཔལ་ལྡན་ལགས། ཚུལ་ཁྲིམས་དཔལ་ལྡན་ལགས་དང་ང་གཉིས་མ་སུ་རི་གཅིག་པ་རེད། ཁྱིམ་ཚང་བདམས་བསྡད་རེད། ད་ལོ་མང་པོ་རྗེས་ལ་ཐུག་གི་ཡོད་རེད་ད། དེ་ནས་ང་རང་ཚོ་གི་ད་ཁྱིམ་མཚེས་ཀྱི་མེ་ཌི་སན་ནས་ཡིན་པ་ཅུང་ཚེ་རིང་ལགས། དེ་ནས་ད་ཝ་ཤིང་ཊོན་ཌི་སི་ཡིན་པ་རིག་ལྡན་སྒྲོལ་མ་ལགས། ད་ཁོ་རང་ཚོ་རིག་ལྡན་སྒྲོལ་མ་ལགས་རེད། ད་ག་ནང་བཞིན་ཅུང་ཚེ་རིང་ལགས་ཁོ་རང་ཚོ་ད་ཚུལ་ཁྲིམས་ལགས་ཁོང་ཚང་མ་ལོ་ཚོགས་གཙོ་དང་ད་ག་ནང་བཞིན་གྱི་རྒྱུན་ལས་ཀྱི་འདུག་བྱས་བྱས་གནང་བསྡད་ཀྱི་ཡོད་རེད། འདི་གཙོས་པའི་གི་ད་དེ་སན་ཧྥ་རན་སིས་ཀོ་ནས་ཡིན་པ་ད་དཀོན་མཆོག་བཀྲ་ཤིས་ལགས་དེ་རིང་ད་ཕེབས་མི་འདུག་ཕལ་ཆེར་གནམ་གྲུ་གི་རྐྱེན་འདྲ་བོ་ཅིག་ཡིན་ས་རེད། དེ་བྱས་ད་དེ་དང་གཙོས་པའི་གི་ད་ནིའུ་ཡོག་ནས་ཡོད་རེད། ད་ག་ནང་བཞིན་གྱི་ཁེ་ན་ཌ་ཊོ་རོན་ཊོ་ནས་ཡོད་རེད། བྱས་ཙང་ང་ཚོ་མི་10་རེ་ཅིག་ཡོད་རེད། འདི་ག་ལ་ང་མི་ནི་སོ་ཊ་ནས་ང་བྱས་བྱས་ང་ཚོ་10་བྱས་ད་ང་ད་ཚོགས་ཆུང་འདིའི་ནང་ལོགས་ལ་ཡ་ཚོགས་བྱས་ད་ང་ཚོས་མཇུག་མ་སྤྱི་ཟླ་7་པའི་གི་ཏ་རིག་12་འདི་ག་འདྲའི་ཚགས་ཚུད་པོ། ད་ག་ནང་བཞིན་གྱི་མི་མང་གང་མང་མང་ཅིག་ཕེབས་ཐུབ་ཡས། འདི་གི་འབད་བརྩོན་དང་ད་འདི་ཐོག་ལ་ཡང་ང་ཚོ་ཤུགས་རྒྱག་གི་ཡོད་རེད། ད་ག་ནང་བཞིན་ད་འདི་དེ་རིང་དང་གཅིག་སང་ཉིན་དང་གཉིས་ཉི་མ་གཉིས་རིང་ག་ལ་ཡ་ང་ཚོ་ད་མི་ནི་སོ་ཊ་གི་སྐུ་མགྲོན་བྱས་ནས་དེ་ཕེབས་བསྡད་ཡོད་རེད། ད་དེ་ཡིན་དུས་ཙམ་པ་དེ་རིང་དགོང་དག་དེ་ང་ཚོ་ཁོ་རང་ཚོ་ཆེད་དུ་ལ་ཡ་དམིགས་བསལ་གྱི་ཞལ་ལག་ཅིག་བཏང་གི་ཡོད། མི་མང་ཚོ་ལ་ཡ་རེ་འདུན་ཞུ་གི་ཡོད། ཕེབས་རོགས་གནང་། ད་ག་ནང་བཞིན་གྱི་ང་ཚོའི་ངོས་ནས་འཁྲབ་སྟོན་གནང་ཡས་དང་གཅིག་ད་ག་ནང་བཞིན་གྱི་སྐུ་ངོ་དེ་དོན་གཅོད་ངོས་ནས་དང་ཨ་ནི་སྤྱི་འཐུས་རྣམ་པ་གཉིས་ནས་མི་མང་ཚོ་ལ་བཀའ་སློབ་གནང་ཡས་བྱས། ང་རང་ཚོའི་ངོས་ནས་ཡང་མི་མང་ཚོ་ངོས་ནས་ཡང་འཁྲབ་སྟོན་གཞས་སྣ་འཁྲབ་ཡས་ང་ཚོ་ངས་ཁ་ཤས་ལ་ཡང་རེ་འདུན་ཞུས་བཞག་ཡོད། འདི་བྱས་བྱས་ཨ་ནི་མི་མང་དམངས་བཅས་ཚང་མ་ལོག་ཅིག་ལྷོད་ལྷོད་ཅིག་བཞུགས་བྱས་གང་ལྟར་ང་ཚོའི་སྐུ་མགྲོན་གཙོ་བོ་ལ་ཡང་སྐུ་མགྲོན་རྣམ་པ་ཚོ་ལ་ཡང་ལྷོད་ལྷོད་བྱས་ནས་ང་ཚོ་མི་ནི་སོ་ཊའི་གི་ད་ངོས་ནས་ཡང་རིང་དེ་ཕེབས་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་གྱི་ཞལ་ལག་སྟབས་བདེ་ཞིག་བཏང་ཡ་ཡིན། དགོང་དག་བྱས་ཙང་མི་མང་ཚོ་དང་ནི་དེ་རིང་ཕ་མ་མང་པོ་ཞིག་ཕེབས་ཤག་ཕེབས་རོགས་གནང་ཟེར་དེ་ཞུ་བ་ཡིན། ལགས་སོ་ཐུགས་རྗེ་གནང་།